ཤིས་བདེ་ལེགས། ཨ་ནི་ད་ལྟ་2021་གི་ཨ་ནི་བི་ཌི་ཡོ་དང་པོ་དེ་ཆགས་ཀྱི་འདུག་ཨ་ནི་ཚང་མ་ལ་welcome back to my channel. ཨ་ནི་དེ་ངའི་བི་ཌི་ཡོ་ནང་གསར་པ་ཡིན་ན་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཀུན་དགའ་ཨེ་ལེན་ཡིན། ཀུན་དགའ་ཨེ་ལེན། ཨ་ནི་ག་ཡིན་ནི་ཀུན་དགའ་ཨེ་ལེན་རེད་ལབ་ན་ཨ་ནི་ཡང་ཁྱོད་ཚོ་ངའི་བི་ཌི་ཡོ་ཀོན་ཊེན་ནང་ལ་ཨ་ནི་know more about me ལབ་བི་ཌི་ཡོ་ཅིག་ཡོད་རེད་ཡ། འོ་འདི་གཟིགས་རོགས་གནང་། ཨ་ནི་འོ་འདི་གཟིགས་ཚར་རྗེས་ལ་ཨ་ནི་ང་ངོ་དངོས་ནས་ཤེས་ཀྱི་ཡོད་ན་ཨ་ནི་གང་ཟག་ཚང་མ་ལ་བཀྲ་ཤིས་བདེ་ལེགས། འགོ་ནས་མཇལ་བ་དེ་ལ། ཨ་ནི་ད་ལྟ་ལོ་2021་ཆགས་ཡོད་ར། ད་20་ཡོད་ནི་ད་21་ཆགས་ཡོད་ར། སེ་ལེ་བྷི་རེཊ་ཆུང་ཆུང་ཅིག་བྱེད་ཡོད་ར། ག་རེ་བྱས་ལབ་ན། ད་ཇ་དུ་སྟོན་ད་ཇ་དུ་སི་ནེབ་བྱེད་ལ་ཇ་དུ་སྟོན་གྱི་རེད་ད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ཡོ་ཝན་ཇུ་ཨིན་ཏེ་ཆ་ཤི། འདི་ག་འདི་གང་། ཆུ་བ་ཝན་ཇུ་ཆུ་བ། འདི་ཝན་ཇུ་འདི་ཡ་འདི་ལྟེབ་ཅིག་རྒྱག་ཅིག་ཡ། ཝན་ཇུ་ག་ལེ་རེད། ཀོ་ལར་ཆེན་པོ་ཅིག་ཡ་འོང་འདི་རེད། ཨ་ནི་འདི་ནང་ལོགས་ལ་འདི་བྱས་ནས་ལྟེབ་ཅིག་འདྲ་བོ་ཅིག་རྒྱག་རེད། བུ་འདི་ལྟ་ཡིན་ན་ཡང་མགོ་འགྲོ་ཚུལ་མིན་ན་ཨ་ནི་གོན་ད། བུ་མོ་ཡིན་ན་འདི་འདྲ་བོ་ཞིག་ཡོད་ད། ཆུ་བ་འདི་སི་ཊའིལ་འདི་འདྲ་བོ་ཅིག་ཡོད་དེ། སྙིང་རྗེ་མོ་འདུག་མི་འདུག་ཨན་ཚང་མ་ལོ། ད་འདི་ཆུ་བ་འདི་གོན་རྒྱུ་མཚན་ག་རེ་ལབ་ན་ཧ་གོ་ཡ་ཚང་མ་ལོ། ལོ་གསར་པ་བཀྲ་ཤིས་བདེ་ལེགས་ལབ་ད། ལོ་གསར་པ་བཀྲ་ཤིས་བདེ་ལེགས། ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ད་ང་དེ་ལ་ཡ་ཨ་ལོང་གཉིས་ཡོད། ཨ་ལོང་གཉིས། ཨ་ལོང་གཉིས། ཨ་ལོང་གཉིས་ནང་ནས་ག་འདི་བཏགས་ག་ལབ་ཞུ། ཨ་ལོང་གཅིག་དེ་བཏགས་ར། གཅིག་གི་འདི་འདྲ་ཅིག་ཡོད། ཆུ་ཁྲུར། ཨ་ནི་གཅིག་འདི་ར་ཇི་སི་ཐ་ནི་གི་ཅིག་ཡོད། བོད་པ་བ་ཨ་ཚ་ཚ་ཨ་ཚ་ཨ་ཚ་ཚ། ཨ་ལོང་མང་པོ་མ་བཏགས་ར་ཨ་ལོང་ཟིན་འགྲོ་བྱེད་ཡོད་ཟེར། ག་འདི་བཏགས་ག་གཉིས་ཀ་སྙིང་རྗེ་མོ་འདྲ་ཞིག་འདུག་ལྗང་གུ་དེ་བཏགས་སྙིང་རྗེ་ཟེར། ད་anyways དེ་སྐོར་ད་འདི་མགྱོགས་པོ་ཅིག་བྱོས་ར། ལྗང་གུ་དེ་བཏགས་ར། ཨོ་ཙི། ཡང་བོད་པ་ནང་སོ་སོ་ནང་ཡིན་ན་ངའི་ནང་ཅོན་ཏ་ར་ཅོན་ཏ་ར་ཡིན་ན་ཡང་ཆོ་འགྲོ་ཁྱོད་རང་ཡང་ཅིག་ཡ། དེ་ལ་ད་ཡང་བོད་པ་ག་ཅིག་འདི་ལྟ་ཡ་ཡ་ག་རེ། ཨམ་ཆོ་ལ་བོད་པ་ག་ཅིག་འདི་སེར་ག་ཅིག་ནི་ཞུ་རུ་ད་འདི་ལྟ་ཡ། འོན་འདི་ར་ད་དེ་ལ་སྙིང་རྗེ་ཡོད་མ་ར་སོ་སོ་ཨ་ནི་འོན་འདི་འདི་འགྲོ་ལྟ་འདིར། རྒྱ་གར་དང་བོད་པ་མིག་སི་འདུག་ཨོ་ཁེ། ཨན་ཚང་མ་ལོ་ད་ང་དེ་བེད་རེ་ཌི་ཡིན་ར། ཨ་ནི་ཚང་མ་ལོ་ལོ་གསར་པ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་ལ་བི་ཌི་ཡོ་དངོས་ལ་བི་ཌི་ཡོ་ག་ལོར་ད། ད་འདི་བི་ཌི་ཡོ་འདི་གསར་པ་གཟིགས་མཁན་ཡིན་ན་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཀུན་དགའ་ཨེ་ལེན་ཡིན། ཨ་ནི་ཁྱོད་ང་ངོ་ཤེས་མེད་ན་ཨ་ནི་གང་ག་ཅིག་བི་ཌི་ཡོ་ལ་གཟིགས་རོགས་གྱིས། ཨ་ནི་བི་ཌི་ཡོ་གཞན་པ་མང་པོ་སྤེལ་ལོ་ཡོད། ཀོན་ཊེན་འདྲ་མི་འདྲ་ཡོད་རེད་ཡ། ང་ལ་ཀོན་ཊེན་གཅིག་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་མ་རེད་ཡ། གང་ལྟར་འདྲ་མི་འདྲ་ཁ་ལག་བཟོ་ཡ་དང་བི་ལོག་བྱེད་ཡ་ཕྱི་ལོགས་ལ་འགྲོ་ཡ་དང་ཤོ་པིང་བྱེད་ཡ་དང་ཨ་ནི་གང་ཚ་ཡོད། ཨ་ནི་ད་དེ་རིང་ག་ཅིག་བི་ཌི་ཡོ་ག་ཅིག་མེན་པར་པོས་དེ་ག་ལབ་ན། སི་ཀིན་ཁེར་རུ་ཊིན་ཅིག་བྱེད་དགོས་བསམ་སོང་ར། སི་ཀིན་ཁེར་རུ་ཊིན་འདི་སི་ཀིན་ཁེར་རུ་ཊིན་ལབ་ན་ད་ག་ལོར། སི་ཀིན་ཁེར་པྲོ་ཌག་ང་རང་ག་ཅིག་ཡོད་རྒྱུ་དེ་ཚོ་ཡོད་མ་རེད། འོན་ཏེ་ཁྱོད་ཚོ་ལ་སྟོན་དགོས་བསམ་གྱི་ཡོད། ཨ་ནི། ཡ། འོན་ཏེ་ཅིག་བི་ཌི་ཡོ་ཅིག་ཐུང་ཐུང་ཅིག་བཟོས་ཡིན། སོ་རི། འོན་ཐུང་ཐུང་ཅིག་བཟོས་ཡིན། ཨ་ནི་ཚང་མ་ལོ་ཨ་ནི་འདི་ཆུ་བ་འདི་ག་ནས་རེད་ལབ་ན་མ་ཇི་ནུ་ཊི་ལ་མ་ཇི་ནུ་ཊི་ལ་ལ་རས་ཆ་འདི་འདི་ཡིན་ས་རེད་ལ། ག་ལ་རེད། རས་ཆ་འདི་འདི་ནས་ཡིན་ཟེར། ད་དེ། སྐེ་ལ་ཡག་པོ་མ་བཟོས་ན་སྐེ་པུ་ར་འཇར་འཇོར་རོ་མཐོང་། ཨོ་ཁེ། ཨ་ནི་རས་ཆ་འདི་བལ་ཡུལ་ནས་འཁྱེར་ཡོང་རྒྱུ་རེད། ངའི་ཨམ་པ་པ། ཨམ་པ་པ་ལབ་ན་ངའི་ཨ་སུ་རེད། ཨ་ཕ་ག་ཅི་སིས་ཊར་རེད་ཡོ། ཨ་ནི་ཆུང་ཆུང་ནས་ང་ལྟ་བསྡད་འདུག་ཨ་ནི་ངའི་ཞི་ཨ་ཕ་ཨ་མ་འདྲ་བོ་རེད། ཨ་ནི་འོན་ཏེ་ངའི་ག་ལབ་ལབ་ན་ཨམ་པ་པ་ལབ་རེད་ཡོ། ཨ་མ་དང་པ་པ། ཨམ་པ་པ། ཨམ་པ་པ་ཉི་མ་ལ་ལོ་ག་རེ། ནེ་པཱལ་ལ་འགྲོ་འདུག་ཨ་ནི་ལ་དྭགས་ལ་འགྲོ་བྱེད་དེ་ཤི། ནེ་པཱལ་ལ་འགྲོ་འདུག་ཨ་ནི་ང་འདི་ཆུ་བ་ག་ཅིག་འདི་རས་འདི་པར་བསྐུར་སོང་། ཨ་ནི་རས་གཞན་པ་ཨ་ནི་བསྐུར་སོང་། ང་འདི་ཀ་ལ་སྙིང་རྗེ་མོ་བཏང་སོང་། ང་འདི་གོ་ལ་ཡིན་པ། ཝན་ཇུ་འདི་ཨ་ནི་ཨ་ཅེ་པ་སངས་ཀྱིས་སྟེར་རྒྱུ་རེད། ཡང་ཨ་ཅག་ངའི་ཨ་ཅེ་ཨ་ཕ་ག་སིས་ཊར་རང་ཆུང་བ་རེད་ཡ། འོན་ཏེ་མོ་རང་གྱོན་གྱི་མེད་ལ་ཉིན་དོ་ཞིག་བྱིན་ནས་སྟེར་ད་ང་ལ། འདི་ཝན་ཇུ་འདི་སྙིང་རྗེ་མོ་ཚེ་སྙེ་མ་ཅིག་ཟེར་སི་ཊའིལ། སྐེ་ཡོད་འདི་ལྟེབ་ཙེ་གཉིས་སྐེ་ཡོད་འདི། ང་ཏོ་ཆོ་ག་དགའ་བོ་ཡོད་ཡོ། ཨ་ནི་ཐེ་ཝན་ལ་གྱོན་ས་འགྲོ་ནི་མི་འདུག་ཡོ། ཨ་ནི་མཚམས་མཚམས། མཚམས་མཚམས་ལ་ན་ཁ་སང་ངོས་དེ་ང་གྲོགས་མོ་མཉམ་དུ་གོ་ལ་འགྲོ་ང་ཚོ་དགོན་པ་འགྲོ་ཞིག་ཐེ་ཝན་དགོན་པ་འགྲོ་ཞིག་འགྲོ་མ་ཟད། འོན་ཏེ་དུས་ངས་གྱོན་པ། ཨ་ནི་གཞན་པ་ག་རེ་གྱོན་འགྲོ་གྱོན་ས་འགྲོ་འདི་ས་ཆ་ཡང་འདྲ་ཡོད་མ་རེད་ཡ། ཨ་ནི་འདི་འོ་འདི་ནང་བི་ཌིའོ་འདི་ནང་ངས་ཀྱི་ཝན་ཇུ་འདི་གྱོན་ཡོད་རེད་ཡ། འདི་ཇ་ལི་ཝན་ཇུ་དེ་འདི། འདི་ག་ནས་ཉོས་ལབ་ན་མི་མང་པོ་ཞིག་ང་དྲི་བ་བསྐུར་འདུག་ཡ། ཨ་ནི་གང་ཟག་གཅིག་གཅིག་ལན་རྒྱག་དཀའ་ལས་ཁག་པོ་ཆགས་སོང་ཡ། འོ་འདི་འདི་ག་ལབ་ན་ག་རི་ག་རི་ཌི་ཛའིན། ག་རི་ཌི་ཛའིན་ལབ་འདི་འདི་ངའི་ཨ་ཅེ་ཡ། ད་ནི་ངའི་འདི་ཆུ་བ་དེ་ངའི་ཨ་ཅག་དེ་ཅིག་ཀ་ལ་སི་མེ་ཊི་རེད་ལབ་སོང་ཡ། ང་ཏོ་ངོ་ཤེས་ཀྱི་མེད་ཡ། ང་ཏོ་དེ་ག་འགྲོ་ནས་ཉོ་རྒྱུ་འགྲོ་རེད་ཡ། ག་རི་ཌི་ཛའིན་ག་རེ་ལབ་ན་མ་ཇི་ནུ་ཊི་ལ་ཡ། མ་ཇི་ནུ་ཊི་ལ་ག་ཀིལ་ཡ། ག་ཀིལ། ག་ཀིལ་ག་ཀིལ་ག་ཅིག་རེད་འདི་ཡ། ང་ཚོ་ཧོ་ཊེལ་ཡ། འོ་འདི་ཅིག་བིལ་ཌིང་ཅིག་མེད། འོ་འདི་ཅིག་ཕར་སི་ཕ་ལོར་ཡིན་ན་སེ་ཀེན་ཌི་ཕ་ལོར་ཡིན་ན་ཅིག་ཡོད་རེད། བུ་མོ་དེ་ལ་ཆུ་བ་འདི་ག་ཅིག་རས་ཆ་འདི་འདྲས་ག་ཅིག་ཡ་མང་པོ་དཔེ་འདུག་ཁྱོད་རང་ཚོ་ལྟ་ད། ཨ་ནི་དེ་ཝན་ཇུ་ཁ་ཨེ་འདྲས་འདུག་དེ་སྙིང་རྗེ་བྲལ་འདུག་ཁ། ཆུ་བ་སིམ་པལ་བྱས་ནོ་འདི་ག་འདི་གྱོན་ན་དཔེ་སྙིང་རྗེ་མོ་ཡོད་རེད། ཨ་ནི་གཞན་པ་ང་ལ་ཡང་གཞན་པ་ག་འདྲས་ལ་ནི་ཆུ་བ་གཅིག་འདི་རེད་དེ། ཀ་ལར་ཨེ་འདྲས་འགྲོ་པར་པལ་འགྲོ་བྱས། ཨ་ནི་ཝན་ཇུ་པིང་ཀ། འདི་ཡིན་ན་ངའི་ཨ་མ་ཡི་སྟེར་གྱི་ཡིན་ཟེར། ཨ་མ་པ་རང་སྟེར་གྱི་ཡིན། ཨ་ཅེ་པ་སངས་ཀྱིས་འདི་སྟེར་སོང་བསམས། ཀ་ལར་པིང་ཀ་འདི། འདི་ཀ་ལར་པིང་ཀ། ཆུ་བ་དགའ་སྐྱོར་དང་གྱོན་ས་རག་འོ་མ་རག་བ། དེ་ལ་ནི་བླ་མ་མཇལ་འགྲོ་དང་ལོ་གསར་འགྲོ་འདི་ལུང་པ་གཞན་པ་ལ་འདུག་ཡ། ང་ཚོ་འདི་ཕྱི་རྒྱལ་གཞན་པ་ཡིན་འདིར་འདུག་འདི་ཕང་ཤན་འགྲོ་གེ་ད་རིང་འགྲོ་དང་ཐའེ་ཝན་ལ་མི་འདུག་ཡ། མིན་ན་བོད་པ་ཉུང་དྲགས་ཡིན་ན་འོ་འདི་ཡིན་ན་ཧ་མ་སི་ཡ། ཐའེ་ཝན་ལ་མི་འདུག་ཨ་ནི་འོ་འདི་སེམས་པ་སྐྱོ་བོ་འགྲོ་ཞིག་རེད་ཤག་ཨ་ནི་ད་ངའི་དམིགས་ཡུལ་ལ་ག་འགྲོ་བྱེད་འོ་བསམ་བསམ་ན་ངའི་ཕེ་སི་བུག་ག་ཅིག་ཨེ་ཀའུན་ཊི་ཅིག་ཨོ་པན་བྱེད་འོ་བསམ་སི་ཡ། ད་དམིགས་ཡུལ་རེད། ད་བྱེད་ཀྱི་མེད་ཧ་མ་སི། ཕེ་སི་བུག་ཨེ་ཀའུན་ཊི་འདི་ཨོ་པན་བྱེད། ཨ་ནི་ཐའེ་ཝན་ན་ཡོད་མཁན་ག་རེ། ཐའེ་ཝན་ན་ཡོད་མཁན་བོད་པ་གང་ཟག་ནི་གེ་ད་རིང་འགྲོ་གཅིག་བྱེད་ན་ཡག་པོ་འདུག་བསམ་སི་ཡ། གཞན་པ་མི་འདུག་ཧ་མ་སི། ཁ་སང་ཉི་མ་ཉི་མ་ང་ཚོ་Tibetan and Mongolian Association འགྲོ་ཨེ་འདྲ་འགྲོ་ཞིག་ཡོད་རེད་ད་ར། འོ་འདི་གི་ལོ་གསར་རེད། གོང་ས་མཆོག་བར་ཌེ་རེད། འོ་འདི་ག་དུ་ཨ་ནི་ང་ཚོ་གེ་ད་རིང་ཅིག་ཚོགས་སོང་། ཨ་ནི་འོ་འདི་ནང་ལ་ཡང་མོང་གོ་ལི་ཡན་ནས་མང་པོ་ཡོད་དོ། ནི་གདོང་པ་འདྲ་བོ་འདྲ་བོ་ནི་སྐད་ཆ་བཤད་ཚེ་རེ་ཞིག་ཡོད། ཨ་ནི་ངོ་ཞེ་དྲག་ཤེས་ཀྱི་མི་འདུག་ཡ། ད་བོད་པ་གཅིག་པོ་ཡིན་ན་ཡང་སོ་སོ་དྲང་པོ་བཤད་ན་བོད་པ་གཅིག་པ་ར། ཨ་ནི་དེ་ཅིག་ག་ལབ་དགོས་རེད། སོ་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 ག་ཅིག་འགྲམ་ཉེ་ཡ་ཚོར་གི་འདུག་ད་མི་ཡ་ཤེས་བསམ་གོ་རེད་ད། ད་བུ་མོ་དེ་ཡ་མ་ཚ་ལ་བུ་མོ་དེ་བོད་པ་པིའོར་མ་རེད་ལབ་ཅིག་དགོངས་དག་སི་ང་སྙིང་རྗེ་ཆུང་ཆུང་ག་དུས་ནས་བོད་པ་མཉམ་དུ་འཚར་ལོངས་བྱེད་དུས་ཨ་ནི་ཡང་ང་རང་སེམས་པ་ནང་ཡང་100%བོད་པ་རེད་ཤག་ཡ། ཨ་ནི་ང་བོད་སྐད་མ་ཤེས་ནི་ཤེས་མེད་ཡ། རྒྱ་སྐད་ད་དེ་ལས་ནི་སྦྱང་རྒྱུ་ཡིན་ར། ཨ་ནི་ད་ཡ་ཨ་ནི་ང་ཚོ་བི་ཌིའོ་འདི་སི་ཊར་ཊི་བྱེད་མ་རེད། སྐད་ཆ་མང་པོ་མ་བཤད་ར། སྐད་ཆ་མང་པོ་འདི་སའིཌ་བཞག་ཨ་ནི་ང་ཚོ་བི་ཌིའོ་འདི་སི་ཊར་ཊི་བྱེད་ད། ཨོ་ཁེ། ད་ང་ཚོ་བི་ཌིའོ་འདི་སི་ཊར་ཊི་ག་རེ་ག་ནས་བྱེད་ལབ་ན། དང་པོ་ནི་ཨ་ནི་དང་པོ་འདི་གདོང་པ་འཁྲུད་ནས་སི་ཊར་ཊི་བྱེད་ར། གདོང་པ་འཁྲུད་འདི་ད་ག་ལབ་ད། ང་ལ་ཆ་བཞག་ན་ངའི་བི་ཌིའོ་འདི་ངའི་བི་ཌིའོ་ནང་ལ་ཨ་ནི་ངའི་ཅ་ལག་སྟོན་རྒྱུ་དེ་ཚོ་གང་ཟག་ཡ། མི་གང་ཟག་ལ་འཁྲུད་རེད་ལབ་ནི་ལབ་ཡོད་མ་རེད་ཡ། ཨ་ནི་ང་རང་སི་ཀིན་ཊའིཔ་ག་རེ་ཡིན་ལབ་ན་ཨོའི་ལི་སི་ཀིན་ཡིན་ར། ཨ་ནི་སུ་པར་ཨོའི་ལི་ཡིན་ར། ཨ་ནི་འོ་འདི་གས་ཨ་ནི་ང་རང་ཅ་ལག་གང་པྲོ་ཌག་གང་ཟག་ཨོའིལ་རི་མུབ་བྱས་འདི་རྐྱང་རྐྱང་རེད། ཨ་ནི་ཁྱོད་རང་ཌྲའི་སི་ཀིན་ཡིན་ན་ཨ་ནི་སྐུ་མཁྱེན་བེད་སྤྱོད་མ་བཏང་རོགས་བྱེད། ཁ་ན་ན་གདོང་པ་མང་ང་ཞེད་སྣང་ཚ་ཆགས་ཀྱི་རེད་ཡ། ང་ཉི་མ་ཆུང་ཆུང་ག་དུས་ཡིན་ན་འབུར་རྡོ་མང་པོ་སྐྱེས་པའི་གི་ཡོད་ར། ཨ་ནི་ངས་འོ་འདི་ག་རེ་ཡིན་ན་ཧ་མ་སེ། ལོ་གི་ཐོག་ན་ཡིན་ན་ཆུ་མང་པོ་མ་བཏུང་ནི་ཡིན་ན་འདི་འདྲ་ཅིག་ཡིན་ས་རེད། ལོ་ཡིན་གྱི་རེད་མང་ཆེ་བ་ཡ། ཨེ་ཌོ་ལེན་སི་སླེབས་དུས་ཨ་ནི་ནི་འབུར་རྡོ་སྐྱེ་འགོ་ཚུགས་ད། ད་ལྟ་འབུར་རྡོ་མེད་ལ་མེད་ར། ཨ་ནི་ད་ཅ་ལག་འདི་ཡང་ཡང་མིན་ན་ཅ་ལག་ཡང་ང་ཡག་ག་བེད་སྤྱོད་བཏང་གི་ཡོད་ན་རེད། འོན་འགྲོ་བཞིན་གྱི་ར། ཁ་ལག་ཏུ་འགྲོ་འགྲོ་ཟ་ཡོད་ཀྱི་ར། ཐེབས་ཏེ་འགྲོ་ཡིན་ར། ཨ་ནི་ང་ད་འདི་ཆོ་འདི་ཁྱོད་ར་ང་རང་ང་དཔེ་སྙིང་རྗེ་མོ་མཐོང་ཡ་བྱ། པྲིན་སེ་སི་འདྲ་མཐོང་ཡ་བྱ། ཨོ་ཁེ། ད་མང་པོ་འདི་ནས་མ་ཆེའོ་ར། ང་རང་ང་རང་ཚེ་སྙོམས་མ་ཆེའོ། ད་ག་བྱས་ལབ་ན། གདོང་པ་འཁྲུད་ནས་སི་ཊར་ཊི་བྱེད་ར། གདོང་པ་འཁྲུད་སི་ཊར་ཊི་བྱེད་དུས་ནི་གདོང་པ་འཁྲུད། ཨོ་ཁེ། ས་ལ་བཞག་བྱས། གདོང་པ་འཁྲུད་ག་ཚོད་ལབ་ན་ང་ལ་བཞི་ཡོད་ར། བཞི། བཞི་དེ་གང་ཟག་བེད་སྤྱོད་བྱེད་ཡོད་ལབ་ན་གང་ཟག་བེད་སྤྱོད་བྱེད་ཡོད་ར། ཨ་ནི་ག་ཡིན་བྱེད་ཀྱི་ཡོད་ལབ་ན་ང་གི་ཕར་སི་ཊི་ཕར་སི་ག་ཅིག་ག་རེ་བསམ་བློ་བཏང་གི་ཡོད་ལབ་ན། གདོང་པ་ལ་གཅིག་རང་བྱུག་དེ་ན་ཡང་གདོང་པ་ལམ་སང་འཕྲོ་བརླག་འགྲོ་ཡ་ཅིག་འཕྲོ་བརླག་ལབ་ན་ག་ལབ། གདོང་པ་ཡ་ཡུས་ཊུ་ཆགས་ར། བེད་སྤྱོད་ལའིཀ་འདི་ག་ཅིག་འདི་ག་ཅིག་ག་ལབ་རེད་ང་ཚོ། འདི་ག་ཅིག་པ་ཝར་ཡོད་མ་རེད། གང་ཟག་སླེབས་ཐུབ་མེད་ཀྱི་རོ་ཞིག་འདུག་ཡ། གདོང་པ་ཡུས་ཊུ་ཆགས་ཡ་ཅིག་ཡ། ཨ་འདི་ང་ལ་དབྱེ་བ་བཞི། དབྱེ་བ་བཞི་དེ་ག་རེ་ལབ་ན་དང་པོ་དེ་སྐད་ཆ་ཤོད་ར། དང་པོ་དེ་ག་རེ་ལབ་ན་བིའུ་རེ་ག་ཅིག་རེད་ར། བིའུ་རེ་ག་ཅིག་Deep Purifying Facial Cleanser ལབ་ན་ཨེ་འདྲ་འདྲ་ཅིག་ཡོད། ཨོ་ཁེ། ད་འདི་ག་འདྲ་ད་འདི་ཚོ་རྫོགས་ཚར་རྫོགས་འགྲོ་འདུག་སྟེ། ཨི་གམ་ཅིག་མ་ཞིག་མི་འདུག་འདི་ག་རེ་འདུག་ལབ་ན་ཡག་པོ་ག་རེ་འདུག་ལབ་ན་ཁྱོད་རང་མེག་ཨབ་བྱུག་ཚར་དུས་མེག་ཨབ་ ད་ང་ཚོ་དགོང་དག་ཚེ་ལས་དོ་ནི་མེད་ད་ལུང་ཉི་མ་ཁ་ལོར། ཉི་མ་ང་ཚོ་དཀའ་ལས་ཧ་འདེ་ར་མེ་ཀབ་བྱུག་ཚར་ར། ཨ་ནི་མེ་ཀབ་བྱུག་ཚར་དོ་ནི་ཁྱོད་རང་མེ་ཀབ་འདི་ཕྱིས་ར་ཝའིབ་བྱེད་ན་རེད། ཨོ་ཡལ་བེ་སི་ཡང་ང་ཏོ་གཉིས་ཀ་བེད་སྤྱོད་བྱེད་ཡོད་ར། ད་མཚམས་མཚམས་མོ་འདི་བྱེད་ཡོད། མཚམས་མཚམས་ཡང་འདི་པེཌ་ག་ཅིག་བེད་སྤྱོད་བྱེད་ཡོད་ར། འོ་འདི་རྗེས་ལ་ཁྱོད་རང་ག་རེ་བྱེད་ཇག་ཇག་འདྲ་ཅིག་ཚོར་གི་མི་འདུག་འོ་འདི་ག་ཡ་འདི་བེད་སྤྱོད་བྱེད་ར་དཔེ་ཡག་པོ་འདུག This is like གང་ཚ་མ་གདོང་པ་ནི་མ་འཐེན་བཞག་གི་རོ་ཞིག་འདུག་ཡ། འོ་འདི་ཆ་ཚ་དང་པོ་འདི་འདི་ར། གཉིས་པ་འདི་ག་ལ་ན་འདི་འོ་ད་འདི་རློན་པ་ར། ང་ད་ལྟ་རང་ཁྲུ་ག་ནི་མགྱོགས་པོ་མགྱོགས་པོ་ཁྱེར་ལེན་པ། གཉིས་པ་འདི་ག་ལ་ན་མེ་ཏོག་ལི་ཐིམ་འགྲོ་རེད་ཤག་མོ། ཨེག་ནིས་ལ་བྲིས་འདུག་ཡ། རྒྱ་མི་པྲོ་ཌག་ཡིན་ས་རེད། ཨ་ནི་རྒྱ་མི་པྲོ་ཌག་ང་ཁ་པྲོ་ནའུན་སི་ནོར་རྒྱུ་ཞུས་ན་ཧ་མ་སི་ར། ཨ་འདི་འགྲོ་ཞིག་འདུག་ཡ། ཨ་ནི་ཝི་ཊ་མིན་སི་དང་ཝི་ཊ་མིན་ཨི་ཡོད་སྐད་ཆ་ཡིན་ས་རེད། རྒྱ་མི་གིས་བྲིས་ཧ་གོ་མི་འདུག་སི་དང་ཨི་མ་ཤི་གོ་ཚུལ་མི་འདུག་ཡ། འདི་ག་རེ་འདུག་ལབ་ན་ཡང་སོ་སོ་འདི་བི་ནི་ཡག་པོ་འདི་དང་ཕ་ཆོས་འདི་འདྲ་བོ་འདྲ་བོ་ཡོད་རེད་ཡ། གདོང་པ་ཡོད་བེད་སི་ཊི་རིབ་ཨོཕ་བྱེད་ཁྱོད་རང་ག་ཅིག་ཡ་ཨོ་ཡལ་གང་ཚ་ཡ་མེད་པ་བཟོས་རེད་ཡ། འོ་འདི་ང་མང་ཆེ་དགོང་དག་བེད་སྤྱོད་བྱེད་ཡོད་འདི་གཉིས་གཉིས་འདི་ཡ། དགོང་དག་ལ་ན་ང་ལས་ཀ་ནི་ཚུར་ལས་ཨ་ནི་མེ་ཀབ་འགྲོ་འོ་འདི་ཆུ་ཡ་མེད་ན་གདོང་པ་ཨོ་ལི་ཆགས་རང་བེད་སྤྱོད་བྱེད་ཡོད། ད་ནི་ཞོགས་ཀས་ཡར་ལངས་ཀྱི་ར། ཨ་ནི་འདི་གཉིས་བེད་སྤྱོད་བྱེད་ཡོད། འདི་གཉིས་ནང་གཅིག་བེད་སྤྱོད་བྱེད་ཡོད། Like up to my ངས་ཅིག་མུཌ་ལ་ལྟ་ནི་ཡ། དང་པོ་དེ་ག་འདྲ་ལབ་ན་སིམ་པལ། སིམ་པལ་འདི་ངའི་བི་ཌིའོ་དེ་ཉོ་དོ་ནི་སྟོན་ཡོད་ར། ད་ད་ལྟ་འདི་ག་མ་ཞིག་མི་འདུག་འདི་ག་ད་འདི་ཡ་དཔེ like a gentle cleanser, like the gentle cleanser ཁ་ལ་ཁྱོད་རང་པིའུ་རི་ཊི་ཞེ་དྲག་ཨིམ་པིའུ་རི་ཊི་ཞེ་དྲག་མ་སྟོན་འོང་མ་རེད་ཡ། ང་ལ་ནི་ཞོགས་ཀས་ཡར་ལངས་དོ་ནི་དགོང་དག་ཉལ་དགོང་དག་ཅིག་ཕྱི་ས་ར་ཨ་ནི་ཀྲིམ་ཆུ་ཆུ་ནི་མ་ཉིན་ར། ཨ་ནི་སང་ཉིན་ཞོགས་ཀས་ཡར་ལངས་ཨ་ནི་འདི་གི་ཆུ་དོ་ནི་ཡང་གདོང་པ་ལ་ཌར་ཊི་ཡོད་ག་ཆེ་ན་འོ་འདི་མ་སྟོན་བཅུག་པོ་ར། གཞན་པ་སི་ཊི་རིབ་ཨོཕ་འགྲོ་ཞིག་ལ་ཆུ་མེད། འོ་འདི་ད་ཨ་ནི་བཞི་པ་འདི་ག་རེ་ལ་རོ་ཤ་པོ་སེ་ག་ཅི་ཡ། ལ་རོ་ཤ་པོ་སེ་ག་ཅི་ཨ་ནི་འདི་ག་རེ་ལབ་ན་for oily and sensitive skin ག་ཅི་འདི་རེད། འདི་བི་ནི་ཟོ་རོ་འདུག་འདི་ག་མ་ཞིག་མི་འདུག་ཡོ། འདི་བི་ནི་ཞོགས་ཀས་བེད་སྤྱོད་བྱེད་ཡོད། འདི་གཉིས་གཉིས་ཞོགས་ཀས་བྱེད། ཕ་ཇོ་གཉིས་འདི་དགོང་དག like ག་འདི་གོ up to my mood རེད་ཡ། ག་འདི་ཞོགས་ཀས་འདི་ཆུ་ངེ་ཁྲོ་འདི་ཆུ་ངེ་ཁྲོ་ན་འདི་ཆུ་ན་ཧ་གོ་མ་རེད། ད་ཐེབས་ཏེ་ད་ཁ་ལོ་སེམས་པ་ན་ག་འདི་ཤར་ན་འོན་འདི་འགྲོ་བེད་སྤྱོད་བྱེད་ཡོད་ར། Okay, ད་སི་ཀིན་ག་ཅི་སི་ཀིན་ཝ་ཤི་འདི་ག་རང་འདི་ཡིན་ར། ཨ་ནི་གཉིས་པ་འདི་ག་རེ་ལབ་ན་སི་ཀིན་ཊོ་ནར་ལབ་ར། ད་སི་ཀིན་ཊོ་ནར། སི་ཀིན་ཊོ་ནར་ལབ་ན་དྲང་པོ་བཤད་ན་ངས་འདི་ཉོས་ཡོད་ར། འདི་ཨེ་ཊིའུ་ཌི་ཧའུ་སི་ག་ཅི་རེད། ཀེམ་ར་འགྲོ་བྱས་བྱས་རྫུན་མ་ད་ཕོན་གྱི་ཆུ་བོར་ད། ཨེ་ཊིའུ་ཌི་ཧའུ་སི་ག་ཅི་རེད། བེད་སྤྱོད་ཏོག་ཙམ་བཏང་ཡ་རེད་ཡ། རྫུན་མ་འགྲོ་ཅིག་བཏང་ཡ་ར། ལོ་གཅིག་ཆ་སུ་ཉོ་ནི་ཡོད། བེད་སྤྱོད་ཞེ་དྲག་མི་འདུག་ཁ་འདི་འདི་ཞིག་ང་ཨོ་ལི་བཟོ་གི་འགྲོ་ཞིག་འདུག་ཡ། དེང་སང་ཡང་དགུན་ཁ་ར་བེད་སྤྱོད་བཏང་ཡ་འགོ་བཙུགས་ཡོད་ར། སོ་དབྱར་ཁ་ཏོ་བེད་སྤྱོད་བཏང་ཡ་མི་འདུག་འདི། ཨ་ནི་ཨོ་ལི་མང་ང་ཆ་ར་ང་ནི་འབུར་ཏོ་སྐྱེ་གི་རོ་ཚོར་གི་འདུག་ཨ་ནི་འདི་ཆ་ས། འདི་ཡིན་འདི་འགྲོ་རེད་ཤི། ང་ཞེ་དྲག་གར་ལ་ཡ་འགྲོ་མེད་ཡ། འདི་ཡིན་འདི་འགྲོ་རེད་ཤི། ཨ་ནི་དགོང་དག་ཡིན་ན་ང་འདི་ཊོ་ནར་གྱི་ཚབ་ལ་ཡ་འདི་བྱུག་གི་ཡོད། ཨེ་ལོ་ཝེ་ར་ཇེལ་ཡོད་མ་རེད། ཨེ་ལོ་ཝེ་ར་ཇེལ་འདི་ག་རེ་ཡག་པོ་ཡོད་ལབ་ན། ཨེ་ལོ་ཝེ་ར་ད་རྒྱ་གར་ལ་ཡང་ད་བི་ཌིའོ་གཟིགས་མཁན་གང་ཟག་གཟིགས་མཁན་མང་ཆེ་བ་འགྲོ་རྒྱ་གར་ནས་རེད་དོ། ཨེ་ལོ་ཝེ་ར་ག་རེ་ཡག་པོ་ལབ་ན་ནེ་ཅུ་རལ་ཨིན་གྷི་རི་ཌི་ཡེན་ཊི་ཅིག་བྱས། ཨ་ནི་ཁྱོད་རང་གི་ཞོགས་ཀས་ག་ཅིག་སན་བརན་བྱེད་དགོས་ཡོད་མ་རེད། འོ་འདི་གང་ཟག་ད་གདོང་པ་ཅིག་སེལ་གང་ཟག་ཁུལ་ཌའུན་བྱེད་ཅིག་ཁུལ་ཌའུན་དེ་བེད་སྤྱོད་ཡོད་རེད། མཉམ་དུ་ངས་ཐའེ་ཝན་ལ་དེང་སང་ཐའེ་ཝན་ཅིག་ག་རེ་སྐད་གྲགས་ཡོད་ལབ་ན་ཨེ་ལོ་ཝེ་ར་ཇེལ་སྐད་གྲགས་ཆེན་པོ་རེད་ཡ། འོ་འདི་འདི་ནང་ལ་མཉམ་དུ་ག་རེ་མེན་ཐོལ་ཏིས་ཅིག་ཡོད་རེད་ཡ། ཨ་ནི་བྱུག་ར་དབྱར་ཁ་ལ་གྲང་སིང་ཕྱིར་སྐྱིབས་ཏིང་ཕྱིར། ད་ལྟ་དོ་འདི་འགྲོ་རེད་ཤི་ཡ། ད་ཡང་ཡུས་ཊུ་ཆ་ར་གྲང་མོ་ཞེ་དྲག་ཚོར་གི་མི་འདུག་ཡ། འོ་འདི་བྱས་ཨ་ནི། ཨ་ནི་དེ་རྗེས་ལ་ང་གི་ཧ་ཆེ་བོ་བསམ་སོང་ན། ཨ་ནི་དེ་རྗེས་ལ་ངས་ཀྱི་ཊོ་ནར་རེད། སི་རམ་འགྲོ། ད་སི་རམ་གཉིས་སྟོན་ར། ད་འདི་མི་མང་ཆེ་ཧ་གོ་བར་ཡོད། ད་ཨོར་ཌི་ནར་རི། ཨོར་ཌི་ནར་རི་རེད། གཅིག་ནའི་སི་ནེ་མའིཌ་ཨེན་ཌི་ཛིང་ཁ་ཅིག་འདི་རེད། ཨ་ནི་གཅིག་ཧའི་ཌྲོ་hyaluronic acid, not hydraulic acid. Hydraulic acid ལ་ཡང་གཞན་པ་ཞིག་འདུག་ཡ། འོ་འདི་བྱོས་མ་ང་ལ་ནི། ཧའི་ལོ་རོ་ནིག་ཨེ་སིཌ་དེ་ཡིན། འདི་གཉིས་གཉིས་ཡག་པོ་འགྲོ་ཞིག་འདུག་ང་ལ་ནི། ད་འདི་བོ་ཊལ་གཉིས་པ་ཡིན་རོ། འདི་དང་པོ་ཞིག་དང་པོ་ནི་འདི་ད་ཇར་སི་འགྲོ་ཞིག་འདུག་འདི་ཞིག་ཡ། ད་དེ་ཇར་སི་འགྲོ། མཐོང་གི་དེ། འདི་ཇར་སི་འགྲོ་རེད་ཡ། དང་པོ་ཞིག་ང་མང་པོ་འདི་བྱོས་ཤིག་འདུག་ཡ། སྔན་མ་གི་ལ་ཀེ་མི་ཀལ་ཅང་ཅང་ཞུ་གདོང་པ་འཕྲོ་བརླག་འགྲོ་འགྲོ་ལ་འདུག་ཡ། འདི་ཞིག་ད་འདི་ཡ་འདི་ཞིག་སི་རམ་རང་དེ། སི་རམ་འདྲ་བོ་བྱས། འོ་འདི་ཐིགས་པ་ཐིགས་པ་གཅིག་ཐིགས་པ་གཉིས་ཐིགས་པ་གསུམ་བྱུག་ཨ་ནི་འདི་བཞིན་གདོང་པ་ལ་འདི་བཞིན་བེད་བྱས་ལ་ལམ་སང་འཇིབ་རྒྱུ་གདོང་པ་ཡོད་ཡ། ད་འདི་འོ་འདི་གཉིས་ཡག་པོ་འདུག་ཨ་ནི་དེང་སང་ང་ག་རེ་བྱུག་གི་ཡོད་ལབ་ན་འདི་ཡང་ཨོར་ཌི་ནར་རི་ག་ཅིག་ཨོར་ཌི་ནར་རི་ག་ཅིག་འདི་རེད། ཧའི་ཌེ་རེ་ཊིང་ཀི་ ཀི་རིམ་འགྲོ་ཡོ། ཧའི་ཌེ་རེ་ཊིང་ང་དྲང་པོ་བཤད་ན་ཀི་རིམ་བྱུག་ཡ་དགའ་བོ་མེད་ཡ། ཨ་ནི་ད་དེང་སང་དགུན་ཁ་ར་དེ་ཅིག་བྱུག་ན་ཡག་པོ་འགྲོ་ཞིག་འདུག་ཡོ། གདོང་པ་ཡང་ཨོའི་ལི་ཡིན་ར་ཡིན་ནའི་བྱུག་གོ་བྱུག་གོ་རེད་འགྲོ་ལགས། ད་ད་བྱུག་བཞག་ཡོད་ར། ཨ་ནི་མོ་འདི་མོ་ཡིས་ཅུ་རའི་ཛིང་ཀི་རིམ་ར་ནེ་Natural Moisturizing Factor Plus HA ལབ་ཞིག་འདུག་འོ་འདི་བེད་སྤྱོད་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད་ན་ཧ་གོ་མ་སོང་ཡ། ད་ཡག་པོ་འགྲོ་བྱུང་གི་ཡོད་ས་ད་གདོང་པ་ལ་ཡ། ཨ་ནི་འོ་འདི་འབུར་དོ་ནི་དུས་ཉིན་ད་འོ་འདི། ཨོ་ཁེ། ཨ་ནི་འདི་ཅིག་བྱེད་ས། ཨ་ནི་ད་འདི་ནེག་སི་ཊི་དེ་ག་རེ་བྱེད་ལབ་ན་སན་སི་ཀི་རིན་སྐོར་སྐད་བཤད་ར། སན་སི་ཀི་རིན་དྲང་པོ་བཤད་ན་ཐའེ་ཝན་ལ་ལུང་པ་འདི་ཚད་པ་ཚ་བོ་དཔེ་ཡོད་རེད་ཡ། ཉི་མ་དཔེ་མང་པོ་ཤར་གྱི་རེད། ཨ་ནི་འདི་གི་ང་ཚོ་ཐའེ་ཝན་འདྲ་བོ་ཡིན་ན་ཐའེ་ཝན་འདྲ་བོ་ཡིན་ན་ལ་རྒྱ་མི་དེ་ཚོ་ཡིན་ན། གོས་ལོག་ཕུལ་ཕུལ་གྱོན་འགྲོ་རེད་ཡ། དབྱར་ཁ་ཡིན་ན་ཚད་པ་ཚ་འགྲོ་ཡོད་མ་རེད། ང་ནི་ཡོད་ཚད་པ་ཚ་གོས་ལོག་ང་ཚོ་ཨོ་པན་འདྲ་བོ་གྱོན་ལ་ན་ཁ་ལོ་ཤོར་པན་འདྲ་བོ་གྱོན་གྱི་ཡོད། ཁོང་ཚོ་ཚད་པ་ཚ་ན་ཡང་གདོང་པ་ནག་པོ་ཆགས་ཤི་ཡོད་ཟེར་ར། ཨང་འདི་གི་ང་ཏོ་ད་ཡིན་ནའི་སན་སི་ཀི་རིན་བེད་སྤྱོད་བཏང་བ་ར། སན་སི་ཀི་རིན་ང་ལ་འདི་བྱས་ནས་སན་སི་ཀི་རིན་བཞི་ཡོད། དེ། དང་པོ་འདི་ག་རེ་སྐོར་སྐད་བཤད་པ་ལབ་ན་དང་པོ་འདི་འདི་སྐོར་སྐད་བཤད་པ་ར། འདི་ག་ཅི། The brand འདི་ག་རེ་ལབ་ན་ན་རུ་ཀོ་ལབ་འདི་རེད་ཡ། ན་རུ་ཀོ་འདི་ག་འདྲ་ལབ་ན་འདི་ནང་Tea Tree Anti Acne Sunscreen SPF50 SPF50ཅིག་འདུག་ཡ། འོ་འདི་འདི་ཀི་རིམ་འདི་འཇོག་ཚོར་གི། ཕའུན་ཌེ་ཤན་ཏིས་ཅིག་ཡོད་འགྲོ་འདུག་ང་ཚོ་BB ཀི་རིམ་ལབ་ཡ། BB ཀི་རིམ་ཧོན་འགྲོ། དེ་BB ཀི་རིམ་དབྱར་ཁ་ལ། Sorry དབྱར་ཁ་ལ་ང་ཚོ་མེ་ཀབ་འདྲ་མང་པོ་བྱས་ཉོབ་གི་ད། ཨ་ནི་འདི་གཅིག་པོ་བྱོས་དེ། གདོང་པ་དཀར་པོ་འདྲ་ཆགས་མ་ཟད། ས་ལངས་པ་དཀར་པོ་འདྲ་ཆགས་ས་འདི། འདི་གཅིག་པོ་བྱོས། ཨ་ནི་ནམ་ང་རང་གི་སི་ཀིན་ཁེར་ཞིག་དེ་བྱེད། ཨ་ནི་འདི་གཅིག་པོ་བྱོས་འགྲིག་གོ་རེད་ཡ། གཞན་པ་ཨ་ནི་ཕའུན་ཌེ་ཤན་འདྲ་བྱུག་མ་དཀའ་ལས་འགྲོ་ཞིག་རེད་ཤག་ཁ་ནང་དབྱར་ཁ་ལ་ཚད་པ་ཚ་ད། ཨ་གཉིས་པ་འདི་འདིར་ལབ་ན། གཉིས་པ་འདི་Skin Aqua ལབ་ཅིག་འདུག་ཡོ། འདི་ཇ་པ་ནིས་ཀམ་པ་ནི་ཡིན་བསམ། SPF50 plus PA plus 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 འདྲ་བོ་ཞིག་བྲིས་ཤག་ཡོ། ཨ་ནི་ཨེ་སེན་སི་འདྲ། འདི་ག་འདྲ་ལབ་ན་འདི་འདི་ཞིག་ཀ་ལར་འདི་ཞིག་ཡོད་ཡ། ཤའི་ནི་ཨི་ཕེག་འདྲ་བོ་ཞིག་འདུག་འདི་བི་ནི་ཨོའི་ལི་སི་ཀིན་རང་ཆེད་དུ་རེད། དེ། ལམ་སང་ལ་ཡིར། ཁྱོད་རང་ཌྲའི་སི་ཀིན་ཡིན་ན་མ་བྱུག་མ་ཤེས་ཡག་པོ་ཅི་ཡོད་མ་རེད། ད་ཁྱོད་རང་གདོང་པ་པུ་ར་འཐེན་གྱི་རེད། ད་ང་ད་འཐེན་ན་འཐེན་གྱི་མི་འདུག་ཁ་ན་ང་རང་དེ་ཚེ་བར་གདོང་པ་ནས་ཨོའིལ་བཏོན་ཚར་གྱི་རེད་ཡོ། དེ་ཆ་ས། ཨ་ནི་གསུམ་པ་དེ་འདི་རེད། བིའུ་རེ་ག་ཞིག་བིའུ་རེ་ག་ཅིག་ཅ་ལག་གཉིས་པ་དེ་ད་འདི་ངས་བྱས་ན་ཕེ་སི་ཝ་ཤི་དེ་ཆ་ས་འདི། འདི་ཡང་ཨེ་འདྲ་འདྲ་རེད་ད། འདི་ཇེལ་འདྲ་རེད་ཡ། ཀ་ལར་ཡོད་མ་རེད་འདི་ལ། ཨེ་འདི་འདི་ད། ཀ་ལར་ཡོད་ཅོ་འདྲ་བོ་ད་རྫུན་མ་འདི་ཆུ་ཆུ་ཆུ། འདི་འདྲ་ལ་སེ་དེ། ལ་ས། ཨེ་འདྲ་རེད། ཨ་ནི་བིའུ་རེ་ག་ཅིག་ཆ་ས། ཨ་ནི་གསུམ་པ་དེ་ག་ལབ་ན་བོ་ཌི་སི་པི་རེ་ལ་གདོང་པ་ལ་བྱུག་འགྲིག་གོ་རེད་ཡ། བོ་ཌི་སི་པི་རེ། འདི་ག་རེ་ག་ཅིག་མེ་ཐོ་ལི་ཡམ་མེ་ཐོ་ལེ་ཊི་ཡམ་ལབ་ཞིག་ད་འོང་འདི་བྷི་རེན་ཌི་དེ་ཅིག་འདི་ག་རེ་ལབ་ན་འདི་ངས་ད་ལྟ་ཨེག་ནི་ག་ཅིག་ཕེ་སི་ཝ་ཤི་ད་འདི་གཉིས་གཉིས་བྷི་རེན་ཌི་གཅིག་པ་རེད་ཡ། གོང་ཆེན་པོ་ད་འདི་ག་ཚོད་འདུག་སྒོར་མོ་480ཡིན་ན་གཅིག་རེད་ཤག 480རང་རྒྱ་སྒོར་མོ་1100འགྲོ་ཞིག་ལ་ཡོད། གཟུགས་པོ་བ་ཅིག་སི་པི་རེ་རེད། དྲང་པོ་བཤད་ན་ང་འདི་ཉོས་ར་འགྱོད་པ་སྐྱེས་སོང་ཡ། ག་ལབ་ན་སི་པི་རེ་ཡག་པོ་མི་འདུག་ཡ། དྲང་པོ་བཤད་ན་ག་ལབ་ན་པྲོ་ཌག་ཡོད་ཝེ་སི་ཊི་བྱེད་ཀྱི་འདུག་ག་ལབ་རེད། ཁྱོད་རང་གཟུགས་པོ་འདི་ག་མ་ཤོར་མར་ད་སི་པི་རེ་གཏོར་ར། སི་པི་རེ་གང་ཚ་དེ་འགྲོ་ཡ་ཅིག་ཀྱི་མ་འདི་ང་འདུག་ད་ཝེ་སི་ཊི་རེད། ད་ང་འོ་འདི་ག་མ་སི་ཡ། ད་འདི་ག་ད་བེད་སྤྱོད་ཉོ་ཚར་ར་བེད་སྤྱོད་བྱེད་ར། ད་གཞན་པ་སོ་སོ་ག་ཅིག་ལོ་ཤན་འགྲོ་ཡིན་ན་ཡང་སོ་སོ་བྱོས་ཡོད་ར་ཧ་མ་སི་ད་ཡང་། ད་འདི་ཡང་ཡང་ཤ་ན་མང་ང་ཐིམ་མེད་འགྲོ་འདི་ཡོད་ན་ཡང་སྐད་ཆ་ལོག་ག་ར་ཧ་མ་སི་ད། འོན་ཏེ་ཧ་གོ་ཡོད་ན་ཁོ་ཅིག་ཀོ་མེན་ཊི་སེག་ཤན་བར་བྲིས་རོགས་གྱིས། ཨ་ནི་སན་སི་ཀི་རིན་འདི་ག་རང་བྱས། ཨ་ནི་ད་ག་རེ་སྐོར་ལ་སྐད་བཤད་ཀྱི་ལབ་ན་མ་སི་སི་ཀིན་མ་སི་ར། སི་ཀིན་མ་སི་སི་ཀིན་མ་སི་མ་ར་ད་ག་ལབ་རེད། སི་ཀིན་ཁི་ལེ་འགྲོ་ཡ་ཧོན་འགྲོ་རེད་ད། ཨ་ནི་ཁྱོད་རང་ག་ཅིག་སི་ཀིན་ཤིཊ་འདི་བེད་སྤྱོད་བྱས་ན་སི་ཀིན་ཤིཊ་ད་འདྲ་མི་འདྲ་འདུག་འདྲ་མི་འདྲ་ང་ནི་ཞེ་དྲག་མགོ་ཚོས་མི་འདུག་ཡ། ང་ད་ལྟ་ནི་ཨི་ནི་སི་ཕི་རི་ག་ཅིག་བེད་སྤྱོད་བྱས་ཡང་རོགས་གྲོགས་མོ་ཅིག་གཞན་པ་ཅིག་ཏེས་ངས་སྟོན་ར་ཡང་། ཨོ་ཁེ། ད་དེ་ངས་ཡང་ལས་བྱ་ཁ་ཤས་ཁ་རེ་སི་ཀིན་ཁེར་བི་ཌིའོ་བཟོས་འདུག་ར་ཡང་ཡག་པོ་ཉན་ཅེས་སྟོན་མི་འདུག་ལས་བྱ་ད་ཡང་དེ་མ་ཟ་སྟེ། ཕྱི་ལོ་འདྲེན་ན་ངས་ཡག་པོ་ཅིག་བཟོས་ད་ཡང་ད་ལྟ་ཡང་དེ་ག་བི་ཌིའོ་བཟོ་བ་ར་ཡང་འདི་བྱས་ནས་བཞག་འོར། ཡང་ཆོ་གོན་མ་ཤེས་ཡ་མར་ད་ང་དཔེ་ཡག་པོ་གོན་ཤེས་གི་ཆོ། ཨོ་ཁེ། ད་སི་ཀིན་མ་སི་སྐོར་སི་ཀིན་ཤིཊ་སྐོར་སྐད་བཤད་ན་ཨེ་འདྲ་འདྲ་བོ་རེད་ཡ། ཨི་ནི་སི་ཕི་རི་ག་ཅིག་གཉིས་ཨི་ནི་སི་ཕི་རི་ཁེ་བོ་ཡོད་འདུག་ཨ་ནི་གནོད་ཡ་ཞེ་དྲག་སྐྱེ་མི་འདུག་ཡང་སེམས་པ་ནང་ཨོ་ཇི་ཡོད་འགྲོ་བསམ་ར་འགྲིག་གི་ད། ཨ་ནི་གཞན་པ་དེ་འདི་རེད། The Black Gold Flakes Moisturizer འགྲོ་ཅིག་ཡིན་ས་རེད། མོའི་སི་ཅར་འགྲོ་ཅིག་ཤི་ཡ་དངོས་གནས་ཁོ་ར་འདུག་ད་གསེར་ག་ཅིག་ཨ་འདི་ གསེར་ག་ཅིག་སི་པར་ཀལ་འགྲོ་འདི་ཡང་འདི་ལི་ཀུའིཌ་ནང་ལ་འདུག་པགས་པ་གཅིག་པོ་མ་རེད་ད་འདི་འགྲོ་ཞིག་ར་མ་གསེར་དངོས་གནས་ཡིན་ན་རྫུན་མ་ཡིན་ན་ཧ་མ་སི། གདོང་པ་གཅིག་པ་གཅིག་རྐྱང་རེད་ཤི་ནས་གདོང་པ་ཡག་པོ་ཆགས་ཡོད་འདུག་ལབ་ན། ག་རེ་ཡག་པོ་འདུག་ལབ་ན་འདི་ཡ་ཐའེ་ཝན་ནིས་བྷི་རེན་ཌི་རེད་ད་ཡང་། ག་རེ་ཡག་པོ་ལབ་ན་འདི་ཚོ་མཆོད་ཚར་རྗེས་ལ་ང་ཚོ་གདོང་པ་འཇག་འཇག་འདྲ་ཅིག་ཆགས་ཡོད། འོན་ཏེ་འདི་ཆགས་ཀྱི་མི་འདུག་འོན་ཏེ་ཡག་པོ་འདྲ་ཞིག་མཐོང་སོང་ཡ། ད་དེ། འོན་ཏེ་ཡག་པོ་འདྲ་ཞིག་མཐོང་སོང་ཨ་ནི། འདི་འདྲ་རེད་སི་ཀིན་མཱ་སི་ཀ་འོན་ཏེ་འདྲ་རེད། ཨ་འདི། སི་ཀིན་ཀི་ལེ་ག་ཅིག་བྱས་ན་ཨ་ནི་ཨི་ནི་སི་ཕི་རི་ག་ཅིག་འདི་བེད་སྤྱོད་བྱེད་ད་འདི་ཉོ་ནི་མང་པོ་འགྲོ་སྲིད་ཡ། ཨ་ནི་མཚམས་མཚམས་ཟླ་བ་གཉིས་ན་ཐེངས་མ་གཅིག་བྱེད་ཡོད་ཀྱི་མིན་ཅེ། ཨ་ནི་འདི་ཨོར་ཌི་ན་རི་ག་ཅིག་ཨ་ནི་ད་ལྟ་AHA30 and BHA20ལ་ཞིག་འདུག་20མ་རེད། AHA30 and BHA2ལ་ད་པི་ལིང་སོ་ལུ་ཤན་ལ་འདུག་འདི་ཡག་པོ་འགྲོ་ཡག་པོ་འདུག་ད་དངོས་གནས་ཡག་པོ་འདུག་ད་འདི་ཡང་བེད་སྤྱོད་བཏང་དུས་ཡང་གཟབ་གཟབ་བྱེད་དགོས་ལ་ཞིག་ཡང་ཁྱོད་རང་ཚོ་ཉོ་ན་སྐུ་མཁྱེན་ཁྱོད་རང་ཚོ་གོ་ནི་གོ་ནི་ལ་དེ་ཞུ་བ་ལ་གུ་གལ་ནང་འཚོལ་ནས་ཡང་ཨ་ནི་ལྟ་རོགས་བྱེད་ཡང་ཀློག་རོགས་བྱེད། ཁ་ཧ་གོ་རེད་ཡོ། ཨ་ནི་འདི་ངས་པུ་ར་འགྲེལ་བཤད་རྒྱག་བསྡད་ན་ཨ་ནི་བི་ཌི་ཡོ་དེ་ཆུ་ཚོད་1་ཆགས་ཀྱི་རེད་ཡོ། ར་ཨ་ནི་ད་ཆུང་དུས་ཤིག་ལབ་ར་འདི་མཆོད་ཚར་རྗེས་ལ་ཡ་ཁྱོད་རང་སན་སི་ཀི་རིན་མང་པོ་དཔེ་བྱུག་དགོས། ཨ་ནི་འདི་ད་ཧབ་ཏ་གཅིག་ལ་ཐེངས་མ་གཉིས་མ་བྱུག་ཡ་མ་མང་པོ་བྱུག་ན་ཨ་ནི་ཀེ་མི་ཀལ་ར་རི་ཨེག་ཤན་གདོང་པ་མང་པོ་བསྟན་ན་ཨ་ནི་ཞེད་སྣང་ཚ་པོ་རེད་ཡོ། ད་ཧབ་ཏ་གཅིག་ལ་ཐེངས་མ་གཉིས་དགོངས་དག་ལ་ཡ་སྐད་ཆ་ལ་ཡ་ནོར་སོང་ལ་ཡ་བྱུག་ཡ། ཨ་ནི་ཡང་དངོས་འདི་དངོས་ཀྱི་བི་ཌི་ཡོ་འདི་ན་ག་རེ་ཡ་མ་ང་སབ་ཇི་ཉོ་ག་ག་རེ་ང་ག་རེ་སི་པན་ཉོ་ག་འགྲོ་ཡིན་ད་ར་ཇི་མ་ཐུག་སོང་ལ་ཡ་ཞིག་ད་འོན་འགྲོ་ཆགས་ཡོད་རེད་ད་ངས། ད་ཡང་ཧ་མ་ད་ད་ན་ངས་བི་ཌི་ཡོ་ཨེ་ཌིཊ་བྱེད་དོ་ནི་ཡང་མང་པོ་ཞིག་ཐོན་གྱི་ཡོད་ཀྱི་རེད་འདི་སྐད་ཆ་ཅོག་མཚུངས་རེད། ཨ་ནི་དགོངས་དག་ང་སི་པན་ཉོ་ག་འགྲོ་དུས་ར་ཇི་མ་ཐུག་མ་སོང་། སི་པན་ཉོ་ག་འགྲོ་དུས་ར་ཇི་མ་རག་སོང་ར། དགོངས་དག་སྐད་ཆ་ང་སྐད་ཆ་དྲང་པོ་བཤད་ན། སྐད་ཆ་ནམ་རྒྱུན་ག་འདྲ་བཤད་ཡོད་ན་འབྲིང་འབྲིང་འདྲ་བཤད་ཡོད་ཡང་ཀེམ་ར་ནང་བཤད་ར་ང་སྐད་ཆ་མགྱོགས་པོ་འདྲ་ཚོར་གྱི་འདུག་ཡ། ཨ་ནི་མགྱོགས་པོ་བཤད་ཨ་ནི་སྐད་ཆ་དྲན་པ་བརྗེད་ཀྱི་འདུག་སོ་སོ་ག་རེ་ལབ་ཡོད་མེད་དྲན་པ་བརྗེད་ཀྱི་འདུག་ཡ། ཨོ་ཁེ། ད་ཡང་འདི་འདྲ་ཞིག་རེད། ཨ་ནི་ལཱ་སི་ཊི་ཅ་ལག་གཉིས་འདི་སྟོན། འདི་ག་ལབ་ན་ནའིཊ་པེག་ནའིཊ་ཡིན་ན་ཞིག་སི་ལི་པིང་པེག་རེད་ཡ། སི་ལི་པིང་པེག་ལབ་ན་ང་ཚོ་དགོང་དག་གཉིད་ཐོག་ནས་བྱུག་ཡ་རེད། ཨ་ནི་ན་རུ་ཀོ་རེད། འདི་བི་དང་འདི་བྷི་རེན་ཌི་གཅིག་རེད། ཨ་ནི་ཐའེ་ཝན་ནིས་བྷི་རེན་ཌི་རང་རེད་ཡ། ཨ་ནི་འདི་ཡང་འདི་ག་ལབ་རེད། གདོང་པ་ཨོའི་ལི་དང་ཨེག་ནི་ག་ཅིག་སི་ཀིན་གྱི་ག་རེ་ད་ཊར་གེཊ་འོན་དེ་རེད་ཡ། ཁོང་ཚོ་ད་འོན་དེ་གི་ནའི་སི་ན་མའིཌ་དང་ད་ཡག་པོ་ཡག་པོ་པུ་ར་འདུག་ཡ། དྲང་པོ་བཤད་ན་འདི་ཡག་པོ་དཔེ་གོང་ཡ་ཆེ་ཤོས་འདི་ད་པུ་ར་རྫོགས་ཡ་ཚར་འདི་ནང་ད་སྟོན་ག་རྫོགས་ཚར། ཨ་ཡ་ཇོ་རེ་ཤི་ཐོང་། བི་ཌི་ཡོ་སྟོང་པ་ཡིན་འདྲ་སྟོན་གྱི་འདུག་ལས་ཅི་ཡ། རྫོགས་སུ་ཡ་ནི་ཁ་ཅོག་རེད་ཡ། རྫོགས། དེང་སང་དགོང་དག་ག་རེ་བྱུག་གི་ཡོད་ན་དགོང་དག་གདོང་པ་འཁྲུད་ཚར་ར་ཨ་ནི་འདི་བྱུག་གི་ཡོད། འདི་དང་འདི་དང་འདི་བྱུག་གི་ཡོད། འགྲིག་གི་འདུག་ཡ། ཨ་ནི་དེ་ཉོ་ཕྱི་ལོགས་ཉོ་ག་འགྲོ་ན་ཨ་ནི་ཡང་མཐོང་ན་ཨ་ནི་ཉོ་ར། འདི་ཡག་པོ་འདུག་ཡག་པོ་འགྲིག་ཤག་ཨ་ནི་གཞན་པ་ཧར་ལ་འདི་ཨེ་ནི་སི་ཕི་རི་འདི་ཉོ་ནི་ཡ། ད་ལོ་1་འགྲོ་སོང་ཡ། དྲང་པོ་བཤད་ན་ཡང་བྱུག་མེད་ཡ། བྱུག་མེད་ད་ར་ཨ་ནི་ཡང་དཀྱིལ་མ་ནི་ཡང་བྱུག་ངེས་རོ། བྱུག་འགྲིག་གི་ཡོད། འགྲིག་ཡོད་རོ་ཞིག་འདུག་ཡ། ཡག་པོ་འགྲོ་ཞིག་འདུག་ད་དེ་རྫོགས་རོ་ཡོད་འདུག་དེ། དྲང་པོ་བཤད་ན་ང་ལོ་འགོ་བཙུགས་དུས་ང་ལས་ཀ་སི་ཊར་ཊི་བྱེད་དུས་ནི་ཉོས་ཡོད། ཨ་འོན་འདི་གི་ད་ལྟ་བར་བེད་སྤྱོད་བྱས་མེད། ཁ་དྲོ་བྱས་ན་མ་ཟད། ག་ཡི་བེད་སྤྱོད་བྱས་མེད་ན་ཧ་མ་སི་ཡ། བྱེད་ངེས་ཁྲོ་བ་མ་སི་ཡ། འདི་ཚོ་སེཊ་འདི་པུ་ར་ཉོས་ཡིན་ད། པ་འགྲོ་དོ་ནི་ཁོ་ཚོ་ཁྱབ་བསྒྲགས་འགྲོ་དོན་ཡག་པོ་འགྲོ་ལ་ར་དགའ་ཡ་བཞོ། ཡང་ནང་ལས་དུ་བྱུག་ངེས་མ་འཕྲོད་ཤག་ད་དེང་སང་ད་ལོ་1་འགྲོ་སི་ཡ་བྱུག་ཡང་རྫོགས་རོ་ཡོད་ཟེར་ད། ལོ་1་འགྲོ་སི་ལ་ལོ་1་འགྲོ་འགྲོ་རེད་ད། ལོ་1་འགྲོ་འགྲོ་ལ་ད་ནི་ང་སྤྱི་ཟླ་ག་ཚོད་ནས་ཉོ་དེ། འདི་ད་འདི་ཕོན་འདི་ཆུ་ཚོད་འདི་གཅིག་པ་རེད་གས། ལོ་གཅིག་པ་རེད། འདི་ཕོན་འདི་ངས་ཅིག་སྤྱི་ཟླ་གཉིས་པ་ལ་ཉོས། ད་ལོ་1་འགྲོ་འགྲོ་རེད། ད་སྙིང་རྗེ་སྤྱི་ཟླ་ད་དེ་འདི་ཁ་པེ་ནི་ཨེག་སི་པ་ཡར་ཆགས་འགྲོ་འདུག་ད་ཟླ་བ་12་ནང་ཟླ་བ་12་ནང་བེད་སྤྱོད་བཏང་ཚར་ཤོག་སྟེ། ཟླ་བ་12་ཁྲིད་ད། ད་ཅོག་ཅོག་བེད་སྤྱོད་བཏང་ཞེ་མ་ཡང་བྱས་གཡུག་གེར་ད། ཨོ་ཁེ། ད་དེ་རིང་ག་ཅིག་བི་ཌི་ཡོ་འདི་འདི་ག་རང་ཡིན། ཨ་ནི་སྐུ་མཁྱེན། ཨ་ནི་ཚང་མ་ལོ་བི་ཌི་ཡོ་ད་ལྟ་འདི་ཡག་པོ་སྐྱིད་པོ་བྱུང་སོང་ན་ཨ་ནི་ལའིཀ་དང་ཤེར་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་སྐུ་མཁྱེན་ཡོང་སབ་སི་ཀ་རའིབ་བྱེད་རོགས་གྱིས། ག་ལབ་ན་ངས་ཅིག་བི་ཌི་ཡོ་འདི་ག་རེ་ང་ཁ་སང་ཉི་མ་ཨེ་ན་ལའིཛ་དོ་བྱེད་དོ་ཨ་ནི་79%པུ་ར་ནོན་སབ་སི་ཀ་རའི་བར་ཡིན་འདི་ལྟ་གི་འདུག་ཡོ། སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད། ཨ་ནི་ངས་ཀྱི་བི་ཌི་ཡོ་གཞན་པ་ཨ་ནི་བླུག་ཡོང་གོ། ཨ་ནི་ངས་ལབ་ན་ཞིག་ད་ལྟ་བོད་པ་ཡིན་འདི་འཛོམས་མེད་ག་ཅིག་འདི་ང་གི་ཕྱི་ཐོག་ན་ངས་ཕྱི་གོ་ར། ཕྱི་གོ་ལ་ན་ཕྱི་ན་སྐྱུ་ཡོད་ཟེར། བ་བལ་ཊི། ཨོ་ཁེ། ཨ་ནི། ཡག་པོ་ཞིག་འདུག་ཨོ་ཁེ། ཁྲག་རླུང་པོ་ཞིག་འདི་ལ་མགོ་མང་པོ་ཉེ་ར་ལེབ་ལེབ་ཆགས། ང་ལ་ཨེ་འདྲ་རོ་མང་པོ་ད། གཅིག་ཆ་ས། གཉིས། ཉ་ཡིན་པའི་ཌའི་ནོ་སོར་ཡིན་པའི་ཁོ་རང་མགོའི་ཚུགས་མར། ཉ་ཡིན་ཟེར་ར་སྙིང་རྗེ། ཉ། འདི་ཆ་ས། ཨ་ནི་གཞན་པ་ཟེར་གཞན་པ་དེ་ཁོ་དེ། ད། གཞན་པ་ཞིག་ཡོད་དང་། དེ། གཅིག་གཉིས། གསུམ། ཐ་ར་ལས་བྱ་ཛ་ཞིག་དེ་ཚོ་ང་ཚོ་ང་རང་དེ་ཚོ་གསུམ་ཅིག་མིན་ད། དེ་ཚོ་གསུམ་དེ་ང་རང་ཐའེ་ཝན་ལ་དེ་འདྲ་འདུག་འདི་པེ་ཤ་ལོ་ནས་འདི་ཀློ་མ་ཤིན་ལགས་ར། ཀློ་མ་ཤིན་ནང་ཁ་ལོ་བོད་པ་དང་འདི་བག་ས་ལྕགས་འདི་བག་ས་རོ་ནང་ནི་པེ་ཤ་ལོ་ཨ་ནི་འདི་ཤིན་སི་མེ་ཞིག་ད། ངོ་འདི་འདྲ་བཙུན་མོ་བཙན་དུས་ཚོད་མ་ཁྱེར་རང་འདི་བཙུན་མོ་བཙན་ནི་ར་རྒྱོ་ལ་འདི་གསུམ། འདི་ཉིན་ཅན་གྲོགས་མོ་ཞིག་གིས་ང་བར་ཌེ་ག་དུ་བསྡད་རྒྱུ་རེད། མིང་ཡོད་རེད་ལབ་ན་མིང་ཡོད་མ་རེད། དྲང་པོ་བཤད་ན་སྙིང་རྗེ། མཚམས་མཚམས། འདི་མིང་གར་བཏགས་ཁྱོད་ཚོ་ལྟ་ར་ད་འོ། ཁྱོད་ཚོ་ལྟ་ར་འདི་མིང་གར་བཏགས་ག་སྙིང་རྗེ་དེ། ཁོ་འདི་འགྲོ་བཞིན་རེད། ཨ་ནི་འདི་མིང་གར་བཏགས་ག་འདི་མིང་ཁྱོད་ཚོ་བ་ལ་ཀོ་མེན་བྲིས་ར། ཨ་ནི་ཡ། Green doll འགྲོ་ལ་ལོ། Green doll, green fish འགྲོ་ལ་ནི་ཨ་ནི་ཁྱོད་རང་མིང་བཏགས། ངའི་མིང་ག་འདི་སྙིང་རྗེ་མོ་དེ་བཏགས། འདི་ཊེ་ཌི་བེར་ལབ་ར། ཨ་ནི་འདི་སི་མོལ་ཊེ་ཌི་བེར་ལབ་ར་འདི་ལ། ཨ་ནི་འདི་ལ་ག་ལ། འདི་ལ་ལའིན་ག་ཅི་ལའིན་ཡོད། LINE ལའིན་ག་ཅི་འདི་སོ་ཤལ་ཨེབ་ཅིག་ཡོད། འོན་ཏེ་ཅི་འདྲ་དེ་ད། ལའིན་ག་ཅི་ཨེབ་ག་ཅི་ཊེ་ཌི་བེར་མིང་ལྟར་ད་མིང་ཁྱོད་ཚང་ད་མིང་ལྟར་ད་ཇོས་ཇོས། མིང་ལྟར་ར་མིང་སུ་ག་ཅི་ཡག་ག་འདུག་ལྟར་ད་མིང་། ཨོ་ཁེ། ཨ་ནི་ཚང་མ་ལོ་ད་དེ་རིང་ང་ཞུ་བི་ཌིའོ་འདི་ག་རང་ཡིན། ཨ་ནི་ང་རང་ཡང་དྲང་པོ་བཤད་ན་སྐྱིད་པོ་བྱུང་། ཨེཊ་ལིསཊ་ཡ་ཆུ་བ་འགྲོ་ཞིག་ཁྱོད་ནི་འགྲོ་ས་ཏོ་ཡོད་མ་རེད། ད་ཡང་ཅིག་བྱེད་འགྲོ་ཞིག་ར་ས་ཨ་འོང་འདི་གི། ཨ་ནི་ཚང་མ་ལོ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡ་དགོན་ད་ཨ་ནི་དགོན་ནི་སབ་སི་ཀ་རའིབ་བྱེད་མི་ན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་འདི་ག་རང་ཡིན། ཨ་ནི་གཞུག་མ་བི་ཌིའོ་མཇལ་ཡོང་ར། ཨ་ནི་bye bye, good night.